དེ་ནས་ཉི་མ་དང་ཟླ་བའི་གི་གདན་ལ་སོགས་པ་དེ་འདྲའི་ཡོད་རེད་ཨེ་རེད། ཉི་གདན་དང་ཟླ་གདན་ལ་སོགས་པ་འདི་ནས་སྔགས་ཀྱི་སྐབས་སུ་གཙོ་བོ་ཅིག་བཤད་རྒྱུ་མི་འདུག་སྟེ། དེ་མེད་ན་ཡང་ཅི་སྡུག་མ་རེད། གལ་སྲིད་བཤད་ཐུབ་ན་བཤད་ཨེ་རེད། ཉི་གདན་ཟླ་གདན་ལ་སོགས་པ་ཐམས་ཅད་བརྩིགས་པ་ལྟར་དུ་པདྨའི་གི་གདན་དེ་སྟེང་དུ་ལ་བརྩིགས། འོ་དེ་ལྟར་མ་བཤད་མ་ཐུབ་ན་ཅི་སྡུག་མ་རེད། སེང་གེ་བརྒྱད་ཀྱིས་བཏེགས་པའི་ཁྲི་རིན་པོ་ཆེ་ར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 ེ་35། དེའི་སྟེང་དུ་མེ་ཏོག་གི་པདྨ་བསམ་གྱིས་མི་ཁྱབ་པ་དེ་རྒྱ་ཆེན་པ། དེ་ནས་ཡ་ཅིག་སངས་རྒྱས་ཐམས་ཅད་ཤོང་ཤ་ཤ་ཅིག་གིས་སེང་གེའི་ཁྲི་རིན་པོ་ཆེ་གི་སྟེང་དུ་གང་ཤ་ཤ་ཅིག་གིས་མེ་ཏོག་པདྨའི་གདན། དེ་དེའི་སྟེང་དུ་ལ་དེ་རིན་པོ་ཆེ་གི་རྒྱན་སྣ་ཚོགས་ཀྱིས་སྤྲས་དགོས་པ་གི་སྟེང་དུ་ལ། དེ་བདེ་གཤེགས་35་པོ་རང་རང་སོ་སོ་གདན་ཁྲི་སྟེང་དུ་བཞུགས་ཡོད་བསམ་པ་དེ་འདྲའི་དམིགས་དགོས་ཀྱི་རེད་གསུངས་རེད། སེང་གེ་དང་རིན་པོ་ཆེ་དང་ཟླ་བའི་གདན་ལ་གསུངས་རེད། འོ་ད་ཟླ་བའི་གི་གདན་དུ་ན་འདུ་བ་པདྨའི་གདན་གྱི་སྟེང་དུ་ལ་ཟེའུ་འབྲུ་གི་སྟེང་ལ་དེ་ཟླ་བའི་གདན་ཡོད་པ་ཅན་གྱི། ད་གདན་གྱི་སྟེང་དུ་བཞུགས་རྒྱུ་ཅན་གྱི་སངས་རྒྱས་ཐམས་ཅད་དེ་ད་ཆོས་སྐུ་གི་མཚན་མ་ཅན་ཡོད་རེད། ལོངས་སྐུ་གི་རྒྱན་ཆ་ཅན་ཡོད་རེད། སྤྲུལ་སྐུ་ཆ་ལུགས་ཅན་ཡོད་རེད། དེ་རྣམས་ཐམས་ཅད་ནང་ནས་འདི་ག་རེ་རེད་ཟེར་ན་ཡིན་རྒྱུ་བདེ་གཤེགས་35་པོ་ཐམས་ཅད་ཚང་མ་དེ་ཤཱཀྱ་ཐུབ་པ་མ་གཏོགས་པ། མང་ཆེ་ཚད་དེ་དེ་ནི་ལོངས་སྐུ་རྒྱལ་བ་རྐྱང་རྐྱང་རེད་དེ་ཡོད་རེད། ཡིན་ན་ཡང་ལོངས་སྐུ་རྒྱལ་བ་རེད་དེ་ཡོད་རེད་དེ། འདི་མ་གདན་དྲངས་འོང་ས་ས་གནས་དེ་ག་ན་དྲངས་ཡོད་ཟེར་ན་ད་ལྷོ་རྒྱལ་ཛམ་བྷ་ལ་བྱ་རྒོད་ཕུང་པོའི་རི། བྱ་རྒོད་ཕུང་པོའི་རི་རྒྱལ་པོའི་ཁབ་གསུངས་ཨེ་མི་གསུངས། ཁ་སང་རྒྱལ་པོའི་ཁབ་དེ་རྒྱ་གར་ལུང་པ་དེ་འཇིག་རྟེན་མི་ཡུལ་རེད། འཇིག་རྟེན་མི་ཡུལ་དེ་སྤྲུལ་སྐུ་ཤཱཀྱ་ཐུབ་པའི་གདུལ་བྱ་འཇིག་རྟེན་མི་ཡུལ་ཡིན་དུས་སྤྲུལ་སྐུ་ཞིང་ཁམས་རེད། སྤྲུལ་སྐུ་ཞིང་ཁམས་ལ་གདན་དྲངས་ནས་ཕེབས་ཚར་དུས་བདེ་གཤེགས་35་པོ་ཐམས་ཅད་སྤྲུལ་སྐུ་ཆ་ལུགས་ཀྱི་རྐྱང་རྐྱང་རེད་མ་གཏོགས་སྤྱོད་པའི་ད་དབུ་རྒྱན་དང་ཕྱག་གདུབ་དང་མགོ་རྒྱན་སོགས་དོ་ཤལ་ལ་སོགས་པ། དེ་ནི་དཔེར་ན་འཕགས་པ་སྤྱན་རས་གཟིགས་ཀྱི་རྒྱན་ཆས་ལྟ་བུ་ཅིག་དང་རྡོ་རྗེ་སེམས་དཔའི་གི་སྐུ་ཆས་རྒྱན་ཆས་ལ་སོགས་པ་དེ་སོགས་ཐམས་ཅད་སྐྲ་རིང་པོ་ཡོད་བསྡད་པ་འདྲ་པོ་དང་དབུ་སྐྲ་དང་། ཐོར་ཚུགས་དང་དེ་སོགས་ཐམས་ཅད་ཀྱི་དབུ་རྒྱན་དེ་སོགས་ཐམས་ཅད་བསམ་མནོ་གཏོང་རྒྱུ་མེད་རེད་གོ། ད་དེ་ལ་ལོངས་སྐུ་རྒྱན་ཆས་13་ཟེར་ནས་རྒྱན་བརྒྱད་དང་རིན་པོ་ཆེ་གི་རྒྱན་བརྒྱད་དང་དར་གྱི་གོས་ལྔ་ལ་སོགས་པ་དེ་སོགས་ཐམས་ཅད་བསམ་མནོ་གཏོང་རྒྱུ་མེད་རེད། ད་དགེ་སློང་གཅིག་གི་ཆ་ལུགས་ཅན་འདྲ་ཅིག་ཤཱཀྱ་ཐུབ་པའི་གི་དེ་ནི་ཆ་ལུགས་ཅན་འདྲ་དབུ་ལ་སྐྲ་དང་མེད་མཁན་ཅིག་ཨོ་རེད། ད་དེ་སོགས་ཐམས་ཅད་ལ་སྤྲུལ་སྐུ་ཆ་ལུགས་ཅན་གསུང་དགོས་ཀྱི་ཅན་དེ་རེད། རབ་ཏུ་བྱུང་བ་གསུངས་དུས་རབ་བྱུང་དགེ་སློང་གཅིག་གི་ཆ་ལུགས་བྱེད་དགོས་པ་ཅིག་སྤྲུལ་པའི་སྐུ་དེ་ཤཱཀྱ་ཐུབ་པ་ལྟ་བུ་ཆོས་སྐུ་སྣང་བ་མཐའ་ཡས་འོད་དཔག་མེད་ཀྱི་ཆ་ལུགས་བྱེད་པ་ལྟ་བུ་ཅན་གྱི་དགོས་རེད་གསུངས་རེད། ད་དེ་རྣམས་ཐམས་ཅད་ལ་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་གི་སྐུ་ཡི་རྒྱན་ཆ་གསུང་གི་རྒྱན་གསང་རྒྱན་ཐུགས་ཀྱི་རྒྱན་ལ་སོགས་པ་དེ་སོགས་ཐམས་ཅད་ཡོད་མེད་ཚང་མ་འདྲ་འདྲ་རེད། བདེ་གཤེགས་35་པོ་མི་དགོས་རྒྱུ་དང་ཆོས་ལོངས་སྤྲུལ་གསུམ་གྱིས་བསྡུས་པའི་བདེ་བར་གཤེགས་པ་ཐམས་ཅད་ཡང་སངས་རྒྱས་མཚན་དཔེ་ཤ་སྟག་ཡིན་དུས་སངས་རྒྱས་ཁོ་རང་དང་ངོ་བོ་གཅིག་ཏུ་གྱུར་སོང་བའི་གི་སྐུ། མཚན་དཔེའི་འོད་ཟེར་ལ་སོགས་པ་དང་གསུང་ཡན་ལག་60་གི་རྒྱན་ཆ་ལ་སོགས་པ་དང་ཐུགས་དེ་དག་ཐམས་ཅད་མི་འཇིགས་པ་བཞི་མ་འདྲེས་པའི་ཆོས་18་ལ་སོགས་པ་ཐམས་ཅད་ཡོད་པ་དང་མེད་པའི་ཁྱད་པར་ཏིལ་འབྲུ་ཙམ་ཡང་བཤད་རྒྱུ་མེད་པ་ཐམས་ཅད་ཚང་བ་དེ་ཡོད་པ་ཡིན་པ་ཅིག་འོ་དེ་དང་ལྡན་པ་འོད་དང་ལྡན་པ་རེད་གསུངས། དེ་ལྟ་བུ་ཅིག་དམིགས་དགོས་ཀྱི་རེད་གསུངས། དེ་སྐུ་གསུང་ཐུགས་ཀྱི་འོད་ཟེར་དེ་སོགས་ཐམས་ཅད་བསམ་གྱིས་མི་ཁྱབ་པ་ཕར་སྤྲོ་བ་ཙམ་གྱི་སྒོ་ནས་བདེ་གཤེགས་ཐམས་ཅད་དགྱེས་པ་བྱེད་པའི་མཆོད་པར་འདུ་འགྱུར་ཐུབ་པ། མར་སེམས་ཅན་ཐམས་ཅད་ལ་ཕོག་པ་ཙམ་གྱི་སྒོ་ནས་དེ་སྤྲུལ་སྐུ་པདྨ་འབྱུང་གནས་གསུངས་པ་ནང་གི་ཕྱིའི་བར་ཆད་ཕྱི་ལ་སེལ་ཐུབ་མཁན། ནང་གི་བར་ཆད་ནང་དུ་སེལ་ཐུབ་མཁན། གསང་བའི་བར་ཆད་དབྱིངས་སུ་སེལ་ཐུབ་མཁན། ཡང་ཕྱིའི་སྒྲིབ་པ་ཅན་ནང་གི་སྒྲིབ་པ་ཅན་གསང་བའི་སྒྲིབ་པ་ཅན་གསུངས་པ་ལྟ་བུ་ཅན། ཕྱིའི་མུན་པ་ཅན་ནང་གི་མུན་པ་ཅན་གསང་བའི་མུན་པ་ཅན་ཕྱི་ནང་གསང་གསུམ་གྱི་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་དང་བཅས་པ་ཐམས་ཅད། མདོར་ན་ཉི་མའི་གི་འོད་ཟེར་ཕོག་འདི་མདུན་དུ་ལ་མུན་པ་གནས་ས་མེད་པའི་གི་གནས་པའི་གོ་སྐབས་མི་རག་པ་ལྟ་བུ་བྱས་ནས་སྡིག་སྒྲིབ་ཐམས་ཅད་སྦྱོང་ཐུབ་མཁན་གཅོད་ཐུབ་མཁན། འོ་དེ་ལྟ་བུ་ཅིག་གི་འོད་དང་འོད་ཟེར་བསམ་གྱིས་མི་ཁྱབ་པ་དེ་དག་ཐམས་ཅད་སངས་རྒྱས་ཁོ་རང་ཚོ་གི་ས་བཅུ་གི་ངོ་བོ་དང་དེ་སངས་རྒྱས་ཀྱི་སས་བསྡུས་དགོས་པའི་གི་ཡོན་ཏན་རྐྱང་རྐྱང་རེད་དེ། དེ་དག་ཐམས་ཅད་ཡོད་མེད་འདྲ་འདྲ་རེད། ཚང་མ་ཡོད་པ་ཤ་སྟག་རེད། འོད་དང་ལྡན་པ་དེ་འདྲའི་རྐྱང་རྐྱང་མེད་དགོས་ཀྱི་རེད་གསུངས་རེད། དེ་སྐུ་མདོག་མི་འདྲ་བ་བདེ་གཤེགས་35་ལ་སྐུ་མདོག་མི་འདྲ་བ་མི་འདྲ་བ་མི་འདྲ་བ་མང་པོ་རེད། ད་དེ་ཤ་ཚ་དཀར་ཟེར་གི་འདི་ནས་མ་ལ། མགོན་པོ་ཀླུ་སྒྲུབ་ཁོ་རང་གིས་དེ་ནི་བདེ་གཤེགས་35་པོ་འདི་སྐུ་མདོག་འདི་འདྲ་ཡིན། འདི་ཕྱག་མཚན་འདི་སྣང་ཡོད་འདི་གསུངས་ནས་ཚང་མ་རིམ་པ་བཞིན་དུ་གསལ་བཤད་སླེབས་ཡོང་རེད། ཨེ་རེད། མི་འདྲ་བ་མི་འདྲ་བ་རེད། ད་ང་རང་ཚོ་གི་དམིགས་ཐུབ་ན་ནི་དེ་མགོན་པོ་ཀླུ་སྒྲུབ་ཀྱིས་གང་གསུངས་པ་ལྟ་བུ་ཁྲ་པ་རེ་དམིགས་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེ་ཨང་དང་པོ་གཅིག་རེད། དེ་འདྲའི་སེ་དམིགས་མ་ཐུབ་ཤེས་མ་ཐུབ་ངེས་མ་ཐུབ་ན་ཁྱད་པར་མེད་གསུངས། ད་འདི་ནས་མ་གོང་རིགས་སླེབས་འོང་རེད་གོ། གོང་རིགས་སླེབས་འོང་རེད། ཚང་མ་ཤཱཀྱ་ཐུབ་པའི་གི་བཟོ་འདྲ་རྐྱང་རྐྱང་དམིགས་ཡོང་ན་འོ་ཆོག་གསུངས། འགྲན་དུ་གྱུར་པ་ཡིན་ན་ཅི་མ་ཤཱཀྱ་ཐུབ་པ་སེར་པོ་རེད་མ་གཏོགས་དེ་མཐའ་སྐོར་བྱས་བསྡད་པ་ཐམས་ཅད་ཚང་མ་དེ་ཆོས་སྐུ་ཁ་དོག་ཅན་དེ་སྔོ་ནག་མཐིང་ནག་གི་སྟོད་གོས་དགའ་བ་གི་བདེ་གཤེགས་བདུན་དམིགས་གསུངས། དེ་གི་མདོག་གི་མ་འོག་ཏུ་ན་ལ་དེ་ནས་ཡང་བདེ་གཤེགས་བདུན། དེ་དག་ཐམས་ཅད་ནི་དེ་ནི་དཀར་པོ་རྡོ་རྗེ་སེམས་དཔའི་གི་དེ་ནི་རིགས་ཅན་ཡིན་པ་ཡིན་དུས་དེ་མཚོན་པ་བྱེད་པའི་ཆེད་དུ་དཀར་པོ་ཤ་སྟག་ཅིག་གི་བདེ་གཤེགས་བདུན། དེ་སངས་རྒྱས་ཤཱཀྱ་ཐུབ་པའི་གཡས་ཕྱོགས་ལ་དེ་རིན་ཆེན་འབྱུང་ལྡན་གྱི་རིགས་ཅན་ཡིན་པའི་གི་བདེ་གཤེགས་སེར་པོ་རྐྱང་རྐྱང་བདུན། དེ་གི་རྒྱབ་ལོགས་དང་ད་དེ་ཀླད་ཀྱི་སྟེང་དུ་ལ་དེ་བདེ་གཤེགས་དམར་པོ་སྣང་བ་མཐའ་ཡས་ཀྱི་རིགས་ཅན་ཡིན་དགོས་པ་ཅན་ཅིག་བདུན། དེ་གཡས་ཕྱོགས་སུ་དེ་ནས་ག་རིན་ཆེན་འབྱུང་ལྡན་དོན་ཡོད་གྲུབ་པའི་གི་རིགས་ཅན་ཡིན་དགོས་པ་ཅན། དོན་ཡོད་གྲུབ་པའི་རིགས་ཅན་ཡིན་དགོས་པ་ཅན་ཅིག་གི་དེ་བདེ་གཤེགས་བདུན་དེ་ལྗང་ཁུ་ཡིན་པ་དེ་འདྲ་ཅིག་དམིགས་ན་དེ་དེ་ཙམ་འགྲིག་སོང་། དེ་ཡང་ཐུབ་ཀྱི་མི་འདུག་ན་ཐམས་ཅད་འདྲ་འདྲ་དམིགས་ཡོད་ནའང་ཆོག་བསམ་ནས་འོ་དེ་འདྲའི་བསམ་གི་ཡོད་རེད། སྤྱིར་བཏང་དེ་འདྲ་རེད་ཨེ་རེད། འོད་དང་ལྡན་པ། དེ་སྐུ་མདོག་དང་ཞལ་ཡང་དང་གསུང་དུ་ད་རྫོགས་པའི་སངས་རྒྱས་དེ་སོགས་ཐམས་ཅད་ད་ལྟ་དམིགས་འོང་པའི་གནས་སྐབས་ན་ད་མདུན་གྱི་ནམ་མཁའ་ལ་གདན་འདྲེན་ཞུས། དེ་རིང་འདི་ན་ལ་བཞུགས་རོགས་ཀྱིས་ཟེར། དེ་དེ་དག་ཐམས་ཅད་ད་ཕྱག་འཚལ་ནས་ང་རང་གི་སྡིག་སྒྲིབ་ཐམས་ཅད་སྦྱོང་བ་ཆེད་དུ་ང་རང་གི་ཐུགས་སྤྲུལ་པའི་མར་གྱུར་པའི་སེམས་ཅན་ཐམས་ཅད་ང་ཚོའི་སྡིག་སྒྲིབ་ཐམས་ཅད་ཕར་སྦྱོང་བའི་དོན་དུ་ཨེ་མི་རེད་དེ་མདུན་འདི་ན་ལ་དམིགས་འདུག་གི་ཡོད་རེད། ཡིན་ན་དུས་དང་རྣམ་པ་ཀུན་ཏུ་མདུན་ན་རང་བཞུགས་བསྡད་ས་ཨེ་རེད་ཟེར་ན་དེ་མ་རེད་ཟེར་རྒྱུ་ཅི་ཡོད། དད་པ་ཅན་གྱི་གང་ཟག་གང་ལ་ཡོད་པ་དེ་ན་བདེ་གཤེགས་རྫོགས་སངས་རྒྱས་ཐམས་ཅད་དེ་ན་འདུག་སོང་། སངས་རྒྱས་ཤཱཀྱ་ཐུབ་པ་ཁོང་རིགས་གསུམ་ཨེ་མི་འདུག་དེ་གསུངས་བཞག་པ་ནི་དད་པ་ཅན་གྱི་གང་ཟག་རྫོགས་པའི་སངས་རྒྱས་ཐམས་ཅད་འབྲལ་བ་མེད་པ་དེའི་མདུན་དུ་ཡོད་རེད་གསུངས་པ་དེ་ལྟ་བུ་དེ་འདྲ་རེད་དེ། ཡིན་ན་འདི་ཚོ་བདེ་གཤེགས་འདི་ཚོ་ཐམས་ཅད་དུས་རྒྱུན་དུ་ཡོད་བསྡད་པ་ཞིང་ཁམས་རང་རང་སོ་སོ་དཔེར་ན། ཤཱཀྱ་ཐུབ་པ་བཞུགས་ས་ཞེས་པ་ལྷོ་རྒྱ་འཛམ་བུ་གླིང་ཟེར་བ་ནང་བཞིན་ཅན་ཅིག་གི་ཆོས་ཀྱི་སྣང་བ་མཐའ་ཡས་བཞུགས་ས་ནི་དེ་ནི་བདེ་བ་ཅན་གྱི་ཞིང་ཁམས་ཟེར་འདྲ་པོ་དང་། དེ་ནི་གར་ཟེར་རིན་ཆེན་འབྱུང་ལྡན་དང་རྡོ་རྗེ་སེམས་དཔའ་བཞུགས་ས་ནི་དེ་རྡོ་རྗེ་སེམས་དཔའི་ཞིང་ཁམས་ཁོ་རང་ཁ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 ་ཡོད་ཚུལ་དེ་རྒྱལ་བ་རིགས་ལྔ་པོ་སོ་སོ་ཐམས་ཅད་ཤར་རྡོ་རྗེ་སེམས་དཔའི་ཞིང་ཁམས། ལྷོ་རིན་ཆེན་འབྱུང་ལྡན་གྱི་ཞིང་ཁམས། ནུབ་སྣང་བ་མཐའ་ཡས་ཀྱི་ཞིང་ཁམས། བྱང་དོན་ཡོད་གྲུབ་པའི་ཞིང་ཁམས། དེ་ལྷོ་ནུབ་གཉིས་ཀྱི་མཚམས་སུ་ལ་ཡང་སངས་རྒྱས་ཀྱི་ཞིང་ཁམས་མ་ཡིན་པ་རྩ་ནས་མེད་པ་རྩ་ནས་ཡོད་མ་རེད་བ། དེ་ལྟ་བུའི་ལོངས་སྐུའི་ཞིང་ཁམས་ལ་བཞུགས་བསྡད་པ་ཤ་སྟག་རེད། དེ་གཉིས་པོ་ཡང་ནོར་རྒྱུ་འཁྲུལ་རྒྱུ་ཡོད་མ་རེད་གོ། དེ་རིང་ང་ཚོ་གི་སྟོང་ཆ་ཉམས་ལེན་བྱེད་དུས་མདུན་གྱི་ནམ་མཁའི་ཀློང་ན་ཐམས་ཅད་འདུས་ནས་ཡོད་བསམ་འདི་ན་རང་དམིགས་པ་ཆོག་གི་ཡོད་རེད། དུས་ནམ་རྒྱུན་ཁོང་རྣམ་པ་བཞུགས་ས་བྱས་པའི་བཞུགས་གནས་དེ་དེ་ཞིང་ཁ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 ་རེད་བསམ་རེད། ཞིང་ཟེར་རྒྱུ་དེ་རང་རང་སོ་སངས་རྒྱས་ཁོ་རང་ཚོ་དུས་ནམ་རྒྱུན་བཞུགས་བསྡད་ས་གི་ཞིང་ཁམས་དེ་ལ་ཟེར་གྱི་ཡོད་རེད། ཞིང་དང་། ཕྱོགས་ཡང་དེ་དཔེར་ན་རྡོ་རྗེ་སེམས་དཔའི་རིགས་ཅན་ཐམས་ཅད་ནི་གཙོ་བོ་ནི་ཤར་ཕྱོགས་ལ་བཞུགས་བསྡད་པ་ཆེན་པོ། རིན་ཆེན་འབྱུང་ལྡན་གྱི་རིགས་ཅན་ཐམས་ཅད་གཙོ་བོ་ལྷོ་ཕྱོགས་ལ་བཞུགས་བསྡད་པ། སྣང་བ་མཐའ་ཡས་ཀྱི་རིགས་ཅན་ཐམས་ཅད་གཙོ་བོ་ཕྱོགས། དེ་ནས་ནུབ་ཕྱོགས་བདེ་བ་ཅན་ཟེར་བ་ནང་བཞིན་བྱས་ནུབ་ཕྱོགས་ལ་ཡོད་བསྡད་པ་དེ་ཕྱོགས་སོ་སོ་ཐམས་ཅད་ཕྱོགས་བཞི་མཚམས་བརྒྱད་སྟེང་འོག་ཕྱོགས་བཅུ་སོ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 ་ལ་སངས་རྒྱས་ཐམས་ཅད་དེ་འགན་ཁུར་སེམས་ཅན་གྱི་འགྲོ་དོན་མཛད་པའི་གི་ལས་འགན་དེ་ཁུར་ནས་ཕྱོགས་གང་ན་ཡོད་པ། ད་སེམས་ཅན་གང་ན་ཡོད་པ་དེ་ལ་སྐྱབས་མཁན་སྐྱབས་མཁན་འགན་མཁན་དེ་དག་ཐམས་ཅད་སངས་རྒྱས་མེད་ས་རྩ་ནས་མེད་པ་ཞིག་དེ་བཞུགས་ཀྱི་ཡོད་རེད་བ། འགན་ཁུར་ནས། དེ་ཡིན་དུས་ཕྱོགས་སོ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 ་རུ་བཞུགས་བསྡད་ཡོད་རེད་བསམ་རེད། དེ་མཚམས་སོ་སོ་ཟེར་དུས་ཤར་ལྷོ་གི་མཚམས་ལྷོ་ནུབ་ཀྱི་མཚམས་ནུབ་བྱང་གི་མཚམས་ཟེར་རྒྱུ་འདྲ་པོ་དེ་ནང་གི་ཞིང་ཁམས་སོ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 ་ལ་ཞིང་ཁམས་ཀྱི་ཚད་ཆེ་ཆུང་གི་མཚམས། གདུལ་བྱ་གྲངས་མང་ཉུང་གི་མཚམས། འཕྲིན་ལས་འགྲོ་དོན་ལ་སོགས་པ་མཐའ་ཡས་པ་མུ་མེད་པ་སུ་གཅིག་ཚད་བཟུང་ཐུབ་ཀྱི་མ་རེད་དེ། ད་ཧ་ལམ་ཧ་ལམ་ཕྱོགས་མཚམས་ཀྱི་བཟུང་ནས་དེ་བཤད་ཀྱི་ཡོད་རེད་བ། མདོ་དང་རྒྱུད་དང་བསྟན་བཅོས་དེ་སོགས་ཐམས་ཅད་མཚམས་དང་། དེ་ཆོས་གོས་ལ་སོགས་པ་གསུམ་དང་གན་རྒྱུ་མནའ་རྒྱུ་དེ་སོགས་ཐམས་ཅད་ད་ལྟ་གི་གོ་ནས་རབ་བྱུང་སྤྲུལ་པའི་སྐུ་ཡི་ཆ་ལུགས་ཡིན་བསམ་དགོས་པ་ཡིན་དུས་ཆོས་གོས་རྣམ་གསུམ་གསོལ་བ་ཟེར་རྒྱུ་ཅན་འོ་ད་དེ་རེད། ལ་སོགས་པ་དང་། དེ་ཕྱག་མཚན་ག་རེ་ཁུར་ཡོད་པ་ཟེར་རྒྱུ་དེ་དེ་རེད། ད་དཔེར་ན་ཆོས་སྐུ་རིགས་ཅན་ཐམས་ཅད་འདྲ་པོ་ཡིན་ན་ནི་འཁོར་ལོ་འདྲ་པོ་གཙོ་བོ་བསྣམས་བསྡད་ཡོད་པ། དེ་ཤར་རྡོ་རྗེ་སེམས་དཔའི་རིགས་ཅན་ཐམས་ཅད་ཀྱིས་ནི་ད་དེ་རྡོ་རྗེ་རིགས་ཅན་ཐམས་ཅད་པ་ཞེས་པའི་ཕྱག་མཚན་རྡོ་རྗེ་བསྣམས་བསྡད་ཡོད་པ། རིན་ཆེན་རིགས་ཀྱི་དེ་དག་ཐམས་ཅད་ཡིན་དགོས་པ་དེ་བཀའ་གླེགས་བམ་འདྲ་པོ་དང་ཡང་ན་ཅིག་ནོར་བུ་བསྣམས་བསྡད་ཡོད་པ། འོ་དེ་བྱང་དོན་ཡོད་དེ་གར་ཟེར་ནུབ་སྣང་བ་མཐའ་ཡས་ཀྱི་རིགས་ཅན་དེ་སོགས་ཐམས་ཅད་ཀྱི་མེ་ཏོག་པདྨའི་གི་རིགས་ཅན་གཙོ་བོ་མཚན་པ་ཞེས་པའི་ཆེད་དུ་པདྨ་བསྣམས་བསྡད་ཡོད་པ། བྱང་དོན་ཡོད་གྲུབ་པ་ཐམས་ཅད་ལས་ཀྱི་རིགས་ཅན་ཐམས་ཅད་མཚན་པ་ཞེས་པའི་ཆེད་དུ་རྡོ་རྗེ་རྒྱ་གྲམ་ལ་སོགས་པ་དང་རལ་གྲི་ལ་སོགས་པ་དེ་འདྲའི་བསྣམས་བསྡད་ཡོད་པ། ད་དེ་སོགས་ཐམས་ཅད་ཀྱི་ཕྱག་མཚན་སྣ་ཚོགས་པ་སྣ་ཚོགས་པ་བསྣམས་བསྡད་ཡོད་རེད། དེ་སོགས་ཐམས་ཅད་སྣང་ཚུལ་འདི་འདྲ་འདི་འདྲ་ཡོད་སོང་ནས་འོག་ནས་མ་ལས་མགོན་པོ་ཀླུ་སྒྲུབ་ཀྱི་ས་བཤད་བརྒྱུད་ནས་བྱེད་འོང་རེད་རེད། དེ་ཕྱག་མཚན་དང་གསུམ་རེད། དེ་བཞུགས་སྟངས་ནི་ད་རྡོ་རྗེ་སྐྱིལ་ཀྲུང་ཤཱཀྱ་ཐུབ་པ་གདན་ཐོག་ལ་བཞུགས་པ་ནང་བཞིན་བྱས་ཏེ་རྡོ་རྗེ་སྐྱིལ་ཀྲུང་གི་ཤ་སྟག་རེད་གསུངས་རེད། ད་རྐང་བ་ཞབས་གཡས་པ་རྐང་པ་གཡས་པ་དེ་ཕྱི། གཡོན་པ་དེ་ནང་བྱས་ནས་གཉིས་ཀ་དེ་དེ་ཁ་བསྟན་ནས་རྐང་མཐིལ་གཉིས་པོ་དེ་ཁ་ནང་གི་ཐོག་ལ་ཡར་ཟེར་ནས་དེ་བཞུགས་བསྡད་པ་དེ་ལ་རྡོ་རྗེ་སྐྱིལ་ཀྲུང་ཟེར་རྒྱུ་ཅིག་འོ་ད་དེ་ཧ་གོ་གི་རེད་བ། ཡ་ཚང་མ་ཐམས་ཅད་ཀྱིས་དེ་རབ་ཏུ་བྱུང་ན་ད་རྣམ་པར་སྣང་མཛད་བཞུགས་སྟངས་ཀྱི་ཆོས་བདུན་དང་ལྡན་པ་ཟེར་ནས་འོ་བཤད་འདུག་རྒྱུ་ཅིག་དེ་རེད། ཆོས་བདུན་ལྡན། དེ་མ་ཤེས་ན་ཡང་ད་རྡོ་རྗེ་སྐྱིལ་ཀྲུང་སུ་བཞུགས་པ་ཟེར་བཞག་ནའང་ད་དེའི་ནང་མ་འདུས་པ་མེད་པ་རེད། རྡོ་རྗེ་སྐྱིལ་ཀྲུང་ཅན། འཁོར་མང་པོ་དང་བཅས་པ་གསུངས་ཏེ་ད་འཁོར་འདི་བདེ་གཤེགས་སོ་ལྔ་པོ་ཁོ་རང་གཅིག་པོ་རེད་མ་གཏོགས་གཞན་དག་བདེ་བར་གཤེགས་པ་ཡོད་ས་མ་རེད་བསམ་པ་ལྟ་བུ་དེ་འདྲས་མ་རེད་གོ། བདེ་བར་གཤེགས་པ་གཙོ་བོ་རེ་རེ་ལ་ཡང་འཁོར་བསམ་གྱིས་མི་ཁྱབ་པ་སངས་རྒྱས་ཟིན་པའི་གི་རང་སྣང་རིས་མེད་ཀྱི་འཁོར་རྐྱང་རྐྱང་དེ་ལ་མཐའ་ཡས་པ་མུ་མེད་པ་ཡོད་རེད་མ་གཏོགས་ཅི་པའི་འདི་ཙམ་འདི་ཙམ་ཡོད་རེད་འདི་ཙམ་ཡོད་མ་རེད་ཟེར་ཁ་མཚང་འདྲ་ཅིག་བཅད་དགོས་ན་བཅད་མི་དགོས་རྒྱུ་བཤད་མི་དགོས་རྒྱུ་དང་ཅིག་བསམ་མི་ཤེས་པ་ལྟ་བུ་དེ་འདྲ་ཡོད་ནི་རེད་དེ། ད་དེ་ཚོ་ཐམས་ཅད་སོང་ན། གསུམ་པ་རེད། འཁོར་མང་པོ་དང་བཅས་པ། དེ་ནས་འོག་ནས་འབྱུང་བ་བཞིན་དུ་གསུངས་ཏེ། ད་ཞལ་ནས་མར་ག་ལེ་ག་ལེ་རིམ་པ་བཞིན་དུ་དེ་ཀ་ཐོག་ཀ་ཐོག་གི་ཁ་ཐུག་ཁ་ཐུག་མགོན་པོ་ཀླུ་སྒྲུབ་ཁོང་གི་གསལ་བཤད་བྱེད་ཀྱི་ཡིན། དེ་འཁོར་དང་ད་དེ་སོགས་ཐམས་ཅད་ཀྱི་བཞུགས་ཚུལ་ཕྱག་མཚན་ཁ་དོག་ག་འདྲ་ཡོད་པ་སོགས་ཞལ་ནས་མར་བཤད་ཀྱི་ཡིན་གསུངས་རེད། འབྱུང་བ་བཞིན་དུ། དབུས་ནས་བརྩམས་ཏེ་གསུངས་ཏེ། ད་སོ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 ་གི་དམིགས་པ་གཏད་འོང་དུས་དབུས་ནས་བརྩམས་ཟེར་དུས་དཀྱིལ་མ་དེ་ལ་ད་སེམས་དང་པོ་བཟུང་། སེམས་འཛིན་རྩེ་གཅིག་ཏུ་སེམས་དཀྱིལ་མ་དེ་བཟུང་ས་སུ་རེད། ཤཱཀྱ་ཐུབ་པ་གང་རེད་རེད་བ། གཙོ་བོ་བཤད་པ་དེ་དཀྱིལ་མ་དེ་ལ་ཡོད་བསམ་པ་ཅིག་དེ་གི་ཤཱཀྱ་ཐུབ་པའི་སྐུ་མདོག་ག་རེ་འདུག་ཤཱཀྱ་ཐུབ་པའི་གི་བཞུགས་ཚུལ་ག་འདྲ་འདུག་དེ་སོགས་ཐམས་ཅད་དམིགས། དེའི་མཚམས་ནས་དེ་རིམ་པ་བཞིན་དུ་ཤཱཀྱ་ཐུབ་པའི་མདུན་ནས་བརྩམས་ཏེ་དེ་བདེ་གཤེགས་ད་ལྟ་ད་ལྟ་ཀྱི་རིམ་པ་བཞིན་དུ་ཁ་གི་འདོན་གྱིན་འདོན་གྱིན། དེ་ནས་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ། དེ་ནས་རིན་ཆེན་འོད་འཕྲོ། དེ་ནས་ཀླུ་དབང་གི་རྒྱལ་པོ། དེ་ནས་དཔའ་བོའི་སྡེ། དེ་ནས་དཔའ་བརྗིད་ཟེར་བ་ལ་སོགས་པའི་བདེ་གཤེགས་35་རྫོགས་རྫོགས་ཀྱི་བར་དུ་རིམ་པ་བཞིན་དུ་དེ་ནས་དེ་ཤེས་དགོས་ཀྱི་དམིགས་དགོས་ཀྱི་རེད་བསམ་རེ་བརྩམས་ཏེ་ཕྱོགས་བཅུ་རིམ་པ་བཞིན་དུ་སོང་སྟེ་ཕྱོགས་བཅུ་ཧ་གོ་གི་རེད་བ། ཕྱོགས་བཞི། ཕྱོགས་བཞི་སླེབས་ཚར་དུས་དེ་སོགས་ཐམས་ཅད་བར་མཚམས་བཞི་སླེབས་འདུག་ཕྱོགས་བཞི་མཚམས་བཞི་དུ་མཚམས་བཞི་དུ་བརྒྱད་རེད། ཕྱོགས་ཀྱི་མཚམས་བརྒྱད་ཟེར་རྒྱུ། དེ་སྟེང་གི་ཕྱོགས་ལ་ཡོད་རེད། ཆོས་སྐུ་གི་རིགས་ཅན་ཐམས་ཅད་སྟེང་གི་ཕྱོགས་ལ་ཡོད་རེད། འོག་གི་རིགས་ཅན་འོག་ལ་ཡོད་རེད། དེ་སྟེང་འོག་ཕྱོགས་བཅུ་ཟེར་རྒྱུ་དེ་རེད། ཕྱོགས་བཅུ་བར་མཚམས་མེད་པ་བྱས་ནས་དེ་ནི་བཞུགས་བསྡད་རྒྱུ་འདྲ་པོ་དེ་འདྲ་རེད་བསམ་རེད། ཕྱོགས་བཅུ་རིམ་པ་བཞིན་དུ་བཞུགས་པ་ལ་དེ་ནི་དམིགས་ཏེ་བསམ་དུ་ད་སོ་སོ་གི་དམིགས་པ་སེམས་འཛིན་བཟུང་ནས་དེ་འདྲའི་བྱས་ནས་མདུན་དུ་དམིགས། ད་དེ་ལ་བསྐྱེད་ཟེར། བསྐྱེད་རིམ་ཟེར་ནས་རིམ་པ་བསྐྱེད་པའི་རིམ་པ་དང་རྫོགས་པའི་རིམ་པ་ལམ་རིམ་པ་གཉིས་ཟེར་ནས་གསང་སྔགས་བླ་མེད་ཀྱི་ཆོས་སྐད་ལྟར་དུ་བཤད། གསང་སྔགས་བླ་མེད་ཀྱི་ལྟ་བའི་ནང་གི་ཡོད་ན་གསང་སྔགས་བླ་མེད་ཀྱི་ཉམས་ལེན་ལ་ཡར་འཁྱེར་དགོས་ཀྱི་ཡོད་རེད། དེ་ཁྱེར་བ་ཞེས་པ་ལ་གསང་སྔགས་བླ་མེད་ཀྱི་དེ་ནས་ཡ་ད་ག་རེ་ཟེར་དགོས་རེད། སྲོག་སྡོམ་གཟེར་བཞི་ཚང་དགོས་རེད། སྲོག་སྡོམ་གཟེར་བཞི་གི་ནང་ནས་མེད་དུ་མི་རུང་བ་དེ་དེ་དགོངས་པ་མི་འགྱུར་བ་ལྟ་བའི་གཟེར་ཟེར་རྒྱུ་དེ་རེད། ལྟ་བའི་གཟེར་ཟེར་རྒྱུ་དེ། ད་གསང་སྔགས་བླ་མེད་ཀྱི་ཐུན་མོང་མིན་པའི་ལྟ་བ་དེ་དགོས་ཀྱི་ཡོད་རེད། འོ་དེའི་ལྟ་བ་དེ་ཡོད་ན་ནི་དེ་ནི་ལམ་རིམ་པ་གཉིས་སུ་ཡར་རིམ་འགྲོ་གི་ཡོད་རེད། དེ་ལྟ་བ་དེ་གིས་མ་ཟིན་ན་ནི་ད་དམིགས་པ་བཟུང་སེམས་ཀྱི་བསམ་པ་དང་དམིགས་པ་དང་ཤེས་པ་དང་ཕར་དམིགས་ཡོད་པ་སྒོམ་པ་ཟེར་རྒྱུ་དེ་སོགས་ཐམས་ཅད་དོན་དག་གཅིག་པ་རེད། སྒོམ་པ་དང་ལས་དང་པོ་པ་ཐམས་ཅད་སྒོམ་པ་དྲན་པ་གཉིས་གཅིག་པ་རེད། དྲན་པ་ཉེ་བར་བཞག་པ་བཞི་ཟེར་རྒྱུ་དེ་སྒོམ་པ་རང་རེད་བ། དེ་ལས་དང་པོ་པའི་སྐད་ཆ་རེད། དེ་ཡར་རེ་ཡར་རེ་ས་ཐོབ་ཚར་བ་ལྟ་བུ་དང་ཡར་རེ་མཐོན་པོ་སླེབས་ཚར་དུས་དེ་ནི་དྲན་པ་ཟེར་བའི་ད་ལྟ་གི་དྲན་འཛིན་གྱི་ཡང་ཞེན་པའི་ཞེན་འཛིན་ནག་ཏིག་གེ་ཡོད་བསྡད་པ་སྟེ་ཤི་རེ་ཡོད་དགའ་བའི་དྲན་པ་དེ། དེ་ནས་ཡང་སྒོམ་པ་མཐར་ཐུག་དེ་ཡིན་ཟེར་ཐག་བཅད་དེ་ནོར་འགྲོ་གི་ཡོད་རེད། དེ་ཡང་རྩ་ནས་འཛིན་པ་ཐམས་ཅད་ཞིག་པ་ཅིག་བཞག་དགོས་ཀྱི་རེད། སྒོམ་པ་མཐར་ཐུག་དེ་དེ་ལས་དང་པོ་པའི་གི་སྒོམ་པ་ལ་དེ་ཞིག་ཐུབ་གི་མ་རེད། འཛིན་པ་སྟེ་ཤི་རེ་བ་ཡོད་པ་ཅིག་གི་ཐོག་ནས་སྒོམ་དགོས་ཀྱི་ཡོད་རེད་བ། འཛིན་པ་དང་བཅས་པའི་སྒོ་ནས་འཛིན་མེད་ཀྱི་རྟོགས་པ་སྒོམ་ཟེར་རྒྱུ་འདྲ་བོ་ལྟ་བ་སྒོམ་ཟེར་རྒྱུ་འོ་ད་དེ་རེད། དམིགས་ཏེ་བསམ་རེད། དེ་ནས་ད་ཕྱག་འཚལ་དགོས་རེད། དེ་ཕྱག་འཚལ་དུས་སྒོ་ནས་ལུས་ཀྱི་སྒོ་ནས་ཕྱག་འཚལ་དུས་ཁ་སང་གོང་ནས་ཐལ་མོ་གནས་གསུམ་དུ་གཏུག་དགོས་ཚུལ་འདྲ་བོ་དང་། མར་ང་ས་ལ་ཕབ་དགོས་ཚུལ་ལྟ་བུ། མར་ཕབ་དགོས་པའི་རྒྱུ་མཚན། ཡར་ས་ལ་ཁ་ཕྱེ་དགོས་པའི་རྒྱུ་མཚན་དམིགས་ཡུལ་དེ་སོགས་ཐམས་ཅད་སོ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 ་གོང་ནས་ཞུས་ཚར་སོང་ང་། དེ་ཡིན་པ་ཙམ་དུ་མ་ཟད་ད་ཐུག་གི་ཡོད་ན་ང་རང་ཚོ་གི་མཐའ་ཡས་པའི་ཁམས་གསུམ་སེམས་ཅན་ཐམས་ཅད་ཡང་འདི་ན་ལ་འདུས་འདུས་འདུས་བྱས་ནས། ས་གཞི་ཐམས་ཅད་ཡོངས་སུ་མི་ཁེངས་པ་ལྟ་བུ་ཞིག་ཁེངས་ནས་འདི་ན་འདི་སྒོམ་ཚར་བ། ཕུང་པོ་གསུམ་པོ་ཉམས་སུ་ལེན་པའི་སྟོབས་ཀྱི་སྒོ་ནས་སྡིག་སྒྲིབ་སྦྱོང་བ་ལྟུང་བ་སྦྱོང་བའི་དོན་དུ་འདི་འདུས་བསྡད་ཡོད་རེད་བ། དེ་འདུས་བསྡད་ཡོད་པ་རང་དང་རང་འདྲ་བའི་གི་ཚང་མ་ཐམས་ཅད་ཡང་ལུས་མང་པོ་སྤྲུལ་ཏེ་སོང་རེད། ད་ག་སེ་ཕར་སྤྲུལ་ཐུབ་ཐུབ། ང་རང་གཅིག་ལས་གཉིས་མཆེད། དཔེར་ན་དཀར་མེ་གཅིག་ལ་དཀར་མེ་གཉིས་མཆེད་འདི་དཀར་མེ་མེ་གཅིག་ལ་བརྟེན་ནས་མར་མེ་ཁྲི་ཕྲག་འབུམ་ཕྲག་བྱེ་བ་ཡང་དེ་མེ་གཅིག་ལ་མེ་གཅིག་ཕར་མཆེད་འགྲོ་ཆོག་གི་ཨེ་མི་རེད། དཔེ་དེ་ཆད་སོང་བ་ནང་བཞིན་བྱས་ནས་མར་མེ་གཅིག་ལ་གཉིས་མཆེད་ལྟ་བུ་བྱས་ནས་རང་གི་ལུས་འདི་ལ་བརྟེན་ནས་ང་རང་འདྲ་བོ་གཅིག་གི་ལུས་འབུམ་ཕྲག་བྱེ་བ་དུང་ཕྱུར་ལ་སོགས་པ་ག་ཚོད་མང་པོ་ཕར་སྤྲུལ་ཐུབ་ཐུབ། ང་རང་གཅིག་པོ་མ་རེད། ཁམས་གསུམ་སེམས་ཅན་ཐམས་ཅད་ལུས་རེ་རེ་ལ་དེ་བརྒྱ་ཆད་སྟོང་ཆད་བྱས་ནས་ཕར་ཆད་ནས་འདྲ་པོ་འདྲ་པོ་ཅིག་མང་པོ་ཕར་སྤྲུལ། དེ་བྱས་པ་ན་ཕྱག་ཉམས་སུ་ལེན་མཁན་ཕྱག་འཚལ་བའི་ཕུང་པོ་ཕྱག་ཕུལ་མཁན་དེ་དེ་ཙམ་མང་ཡོང་གི་རེད་བ། ཇི་ཙམ་མང་པ་དེ་ཙམ་ཕྱག་ཐེངས་རེ་མ་གཏོགས་མི་རེ་རེ་ཐེངས་རེ་རེ་མ་གཏོགས་མ་འཚལ་ན་ཡང་དེ་མི་བྱེ་བ་ཅིག་ཤེས་དགོས་ཡོད་ན་ཕྱག་བྱེ་བ་ཅིག་ཕུལ་བའི་གི་ཕན་ཡོན་དེ་རླབས་ཆེན་ནུས་པ་དེ་དེ་ནི་བྱེ་བ་ཅིག་གི་བྱེ་འགྱུར་གྱི་ཁྱད་པར་ཅན་དེ་དེ་འདྲ་ནུས་པ་ཆེ་བ་ཅན་དེ་བྱིན་རླབས་ཆེ་བ་ཅན་དེ་འོ་དེ་འདྲ་ཐོབ་ཡོང་གི་ཡོད་རེད། དེ་སྡིག་སྒྲིབ་དེ་ཕར་བྱང་བ་བྱེད་པའི་སྟོབས་ནུས་པ་ཆེ་བ་ཅིག་གི་ཐབས་དེ་ཚན་འདུག་གི་ཡོད་རེད་བ། དེའི་དོན་དུ་རེད། དེ་འདྲ་བྱས་ནས་ལུས་མང་པོ་ཕར་སྤྲུལ་སོང་རེད། སྤྲུལ་ཅིང་ད་སྤྲུལ་དེ་ག་ཚད་ཐུབ་ཐུབ་རེད། ག་ཚད་ཤེས་ཐུབ་ན་ད་བསྐྱེད་རིམ་ལ་ཡར་སྒོམ་པ་ལ་ཡོངས་འདྲ་གསལ་སྣང་ར་ཐོབ་བསྡད་པ་ཡིན་ན་དུང་ཕྱུར་མང་པོ་དེ་སྤྲུལ་ཐུབ་རྒྱུ་རེད། དེ་མེད་ན་སོ་སོ་སྐྱེ་བོ་ཐམས་ཅད་ཀྱིས་ཚོམ་བུ་ལྔ་ཚང་ཤེས་ཐུབ་གི་མ་རེད་གོ། ཀ་དྲན་སེ་ཁ་བརྗེད་ཐུབ་གི་རེད། བརྗེད་འགྲོ་གི་རེད། ཁ་དྲན་སེ་ག་བརྗེད་འགྲོ་གི་རེད། ཀ་ཁ་ག་ང་འགྲོ་བཞིན་གཅིག་པོ་གསལ་པོ་འདི་བློ་ཡིས་ཚུར་དྲན་དགོས་ན་དྲན་པས་ཟིན་ཐུབ་མ་རེད། ལས་དང་པོ་པ་དེ་དེ་དང་གཅིག་པ་རེད། སངས་རྒྱས་མང་པོ་སྤྲུལ་དགོས་ན་ཐུག་ག་བ་ཐུག་སྟེ། དེ་ང་རང་གི་ལུས་མང་པོ་ཞིག་ཕར་སྤྲུལ་དགོས་ན་རྩ་ནས་བློ་ཡུལ་དུ་གསལ་ཐུབ་མ་རེད། དེ་གོམ་པ་འདྲ་གཡོན་འདྲ་སླེབས་བསྡད་པའི་ཉམས་ལེན་འདི་མཐོན་པོ་ཡིན་ན་དེ་ཅི་ས་ལ་མ་འདྲེས་པའི་ཚུལ་དུ་བྱས་ནས་ཚང་མ་གསལ་པོ་མང་པོ་ཅིག་ཤེས་ཐུབ་ཡོང་རེད། དེ་ཚངས་པའི་སྤྲུལ་པ་མ་ཟད་དཀྱིལ་འཁོར་སྤྲུལ་ཐུབ་ཀྱི་རེད། དཀྱིལ་འཁོར་དེ་ནི་དཀྱིལ་འཁོར་མང་པོ་ཅིག་དེ་སྤྲུལ་ཐུབ་རྒྱུ་ལ་སོགས་པ་དེ་འདྲ་ཡོང་གི་རེད་བ། དེ་སོགས་ཐམས་ཅད་ཀྱི་བློ་ཡི་ནུས་པའི་གང་རིང་ལ་བསྟུན་དུ་དགོས་རེད། ལུས་མང་པོ་སྤྲུལ་ཅིང་། དེ་ངག་སྒྲ་དང་གསུམ་དུ་ད་ནི་ངག་ནས་ད་ལྟུང་བཤགས་དངོས་སུ་འདོན་དགོས་ཀྱི་རེད། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ། རིན་ཆེན་འོད་འཕྲོ་ལ་ཕྱག་འཚལ་ལོ། སྒྲ་དེ་ནི་གར་སེ་དག་ལ་གསལ་བ་བྱས་ནས་དེ་ལྷོད་པོ་བྱས་ནས་དེ་ནི་མར་འདོན། ཁ་ཤོ་དེ་འདྲའི་འདོན་འདོན་གྱིན་འདོན་གྱིན་ལ་དེ་རབ་ཏུ་བྱུང་ན། ཁ་ནས་ཕྱག་འཚལ་བ་དང་རེ་རེ་འདོན་པ་དང་མཉམ་དུ་ལུས་ཀྱི་སྒོ་ནས་ཡང་ཕྱག་འཚལ་ཐུབ་པ་བྱིན་གྱིས། བདེ་གཤེགས་35གི་ཕྱག་འཚལ་35པོ་དེ་དེ་ཚར་གཅིག་འདོན་ཚར་དུས་ལུས་ཀྱི་སྒོ་ནས་ཕྱག་35འཚལ་ཐུབ་པ་ཅིག་དེ་འདྲའི་བྱུང་ན་ད་རབ་རེད། ད་དེ་དེ་ལྟུང་བཤགས་བློ་ལ་མེད་ན་ནི་ལོག་གི་མ་རེད་བ། ཡི་གེ་ལྟ་ཟེར་ནས་ཕྱག་ཕུལ་ལོག་གི་མ་རེད། ཕྱག་ཕུལ་འདུག་ཟེར་ཡི་གེ་མཐོང་གི་མ་རེད། དེ་འདོན་རྒྱུ་དང་ཕྱག་གཉིས་སྦྲགས་ཐུབ་གི་མ་རེད་བ། དེ་ཆ་རྐྱེན་ཕུན་སུམ་ཚོགས་ན་ནི་དེ་འདྲའི་བློ་འདོན་བྱེད་ཐུབ་དགོས་ཀྱི་ཡོད་རེད། ད་ཕྱག་དངོས་སུ་འཚལ་ནས་ཨེ་རེད། ངག་སྒྲ་དང་། དེ་ཡིད་ཀྱི་མོས་པས་གསུངས་ཏེ་ཡིད་ཀྱི་སྒོ་ནས་ད་དད་པ་དམ་ཚིག་གཡོ་ཟོལ་མེད་པ་ཅན་སྒོ་ནས་སྡིག་སྒྲིབ་སྦྱོང་བ་བྱེད་པའི་ཆེད་དུ་འཇིགས་སྐྲག་འགྱོད་པ་ཆེན་པོས་བཤགས་གསུངས་པ་ནང་གི་ཅིག་ད་མདོར་ན་ཅིག་སྡིག་པ་བཤགས་པའི་གི་གཉེན་པོ་ཡོད་ན་དེས་ཆོག་མེད་ན་ཐག་ཆོད་པའི་གི་གཉེན་པོ་ག་རེ་ཟེར་གི་རེད། གཉེན་པོ་སྟོབས་བཞི་པོ་དེ་ཚང་མ་གཅིག་གི་སྒོ་ནས་དེ་ནས་ཅིག་དད་པ་མོས་པ་ཡིད་ཆེས་ཀྱི་སྒོ་ནས་ད་དེ་འདྲ་ཞིག་དགོས་ཀྱི་རེད་བསམ་རེད། ཡིད་ཀྱི་མོས་པས་ཞབས་ལ་ཕྱག་འཚལ་བས་བསམ་ནས་ད་བདེ་གཤེགས་35པོ་གི་ཞབས་ལ་གཏུགས་ནས་དེ་ཕྱག་འཚལ་གི་ཡོད་བསམ་པ་དེ་འདིར་དམིགས་པ་བཟུང་ནས་ཕྱག་འཚལ་བར་བྱའོ་བསམ་རེད། ཕྱག་འཚལ་དུ་དེ་ཡིན་བསམ་རེད། འོ་ད་ཡང་ན་བློ་དམན་པ་ནི་ཐམས་ཅད་ཞལ་གཅིག་པ་ཕྱག་གཉིས་ཆོས་འཆད་པའམ་བསོད་སྙོམས་ལ་གཤེགས་པའམ་ས་མནན་པ་ལ་སོགས་པའི་ཕྱག་རྒྱ་ཅིག་བསམས་ཏེ་གསུངས་འདུག་ཙང་ནས། དེ་ཚོ་ཐམས་ཅད་ས་གཞི་རྒྱས་པ་ཅན་གྱི་དམིགས་ཐུབ་ཀྱི་མི་འདུག་སྐུ་མདོག་མི་འདྲ་བ་མི་འདྲ་བ་35། འོ་ད་ཇི་ག་རེ་ཟེར་གི་ཕྱག་མཚན་མི་འདྲ་བ་མི་འདྲ་བ་35སོ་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 དེ་འདྲའི་དམིགས་ཐུབ་ཀྱི་མི་ཐུབ་མཁན་དེ་འདྲའི་བློ་དམན་པ་ཡིན་ན་བསམ་རེད། མི་ཤེས་མི་དེ་འདྲ་ཅིག་ཡིན་ན་ནི་ཁྱད་པར་ཡོད་མ་རེད། ཐམས་ཅད་ཚང་མ་ཡང་ཞལ་གཅིག་པ་ཤཱཀྱ་ཐུབ་པ་ལྟ་བུ་གདོང་པ་གཅིག་ང་རང་འདྲ་པོ་ཅན་གྱི་ཕྱག་གཉིས་ལག་པ་གཡས་གཡོན་མཉམ་པ་གཉིས་མ་གཏོགས་མེད་ཀི། དེའོ་ཕྱག་རྒྱ་ཐམས་ཅད་འདྲ་འདྲ་མེད་ཡོད་ན་ཁྱོད་རང་ཆོས་འཆད་ཀྱི་ཕྱག་རྒྱ་ཅན་གསུངས་འདུག་ད་ཆོས་འཆད་པའི་ཕྱག་རྒྱ་ཅན་གསུངས་འདུག་ཙང་ནས། ཁྱེད་ཚོ་ཤེས་ཀྱི་ཡོད་མེད་མི་ཤེས། ལག་གཡས་པ་དང་གཡོན་པ་གཉིས་པོ་ཧ་ལམ་ཁ་བསྡད་བསྡད་པའི་ཕྱག་རྒྱ་དཔེར་ན་རྒྱལ་སྲས་བྱམས་པ་མགོན་པོའི་གི་ཆོས་འཆད་ཀྱི་ཕྱག་རྒྱ་ཅིག་ཨེ་མི་ཡོད། འདི་གཞན་དག་ཤེས་ཀྱི་མི་འདུག་ན་ཡང་ད་ལྟ། ག་རེ་ཟེར་དགོས་རེད། རྗེ་བློ་བཟང་གྲགས་པ་ཡོད་བ། རྗེ་རིན་པོ་ཆེ་གི་སྐུ་འདྲ། འོ་དེ་སོགས་ཐམས་ཅད་ཆོས་འཆད་ཀྱི་ཕྱག་རྒྱ་ཅན་གྱི་སྐུ་འདྲ་ཡོད་རེད་བ། དེ་སོགས་ཐམས་ཅད་ཆོས་འཆད་ཀྱི་ཕྱག་རྒྱ་ཅན་ཟེར། ཆོས་མ་བསྟན་བཞིན་པའི་གི་སྐབས་ཡིན་བསྡད་པ་ལྟ་བུ་ཅན་གྱི་དེ་འདྲའི་གི་ཕྱག་རྒྱ་ཅན་གྱི་བཤད་པ་དེ་ལ་ཆོས་འཆད་ཀྱི་ཕྱག་རྒྱ་ཅན་གསུངས། ཐམས་ཅད་ཚང་མ་སྐུ་མདོག་ཡང་འདྲ་འདྲ། ཕྱག་མཚན་ཕྱག་རྒྱ་ཡང་ཅི་ཅ་ལག་འདྲ་པོ་རྡོ་རྗེ་འདྲ་པོ་རི་རྣམ་པདྨ་གི་དེ་སོགས་ཐམས་ཅད་འཛིན་དུ་མེད་ན་ཡང་ཆོས་འཆད་ཀྱི་ཕྱག་རྒྱ་ཅན་རྐྱང་རྐྱང་སྒོམ་བཞག་ན་འགྲིག་གི་རེད་བསམ་རེད། ཐམས་ཅད་ཚང་མ་འདྲ་འདྲ་འདྲ་པོ་སྒོམ་ན་ཆོག་བསམ། ཐམས་ཅད་ཞལ་གཅིག་པ་ཕྱག་གཉིས་པ་ཆོས་འཆད་པའམ་བསམ་རེད། ཡང་ན་ཐམས་ཅད་ཚང་མ་བསོད་སྙོམས་ལ་གཤེགས་པ་ལྟ་བུ་ཞེས་གསུངས། ཤཱཀྱ་ཐུབ་པ་གང་རིགས་བཞུགས་འདུག་བ། བསོད་སྙོམས་ཀྱི་ཚུལ་དུ་ལྷུང་བཟེད་སྟོང་པ་དེ་ཕྱག་གཡས་པའི་སྟེང་དུ་བསྣམས། ཕྱག་གཡས་པ་དེ་མར་ས་མནན་གྱི་ཕྱག་རྒྱ་ཞེས་ས་མནན་གྱི་ཕྱག་རྒྱ་ས་མནན་པ་གསུངས་འདུག་ས་མནན་ཕྱག་རྒྱ་ཟེར་དུས་དེ་ཁམས་གསུམ་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་ཐམས་ཅད་སྦྱོང་བ་བྱེད་པའི་ཆེད་དུ་བགེགས་དང་བར་ཆད་མ་རུངས་པའི་ཐམས་ཅད་དུ་མར་མནན་པ་བྱེད་པའི་ཆེད་དུ་ཟིལ་གྱིས་མནན་པ་བྱེད་པའི་ཆེད་དུ་ལ་ཕྱག་གཡས་པ་དེ་མར་པུས་མོ་བཀལ་ནས་ས་ལ་མར་མནན་ཏེ་ཨེ་མི་འདུག་དེ་ལ་ས་མནན་ཕྱག་རྒྱ་ཅན་ཟེར་རེད། ཕྱག་གཡས་པ་གི་ལྷུང་བཟེད་བསྣམས་བསྡད་པ་རྐྱང་རྐྱང་སྒོམ། ཕྱག་གཡས་པ་དེ་གི་ས་མནན་གྱི་ཕྱག་རྒྱ་ཅན་རྐྱང་རྐྱང་སྒོམ་སྒོམ་ན་དེ་འགྲིག་གི་རེད་བསམ་རེད། ས་མནན་ལ་སོགས་པ་སོགས་སོགས་གང་ནང་ནས་ད་མདོར་ན་ཅི། ཕྱག་རྒྱ་ཕྱག་མཚན་དེ་ཚོ་འདྲ་མི་འདྲ་གི་ཐམས་ཅད་ཀྱི་སེར་པོ་ས་གཞི་སེར་པོ་གཞུང་དང་མཐུན་པ་ཅིག་སྒོམ་ཐུབ་ན་ཨང་དང་པོ། དེ་མ་ཐུབ་ན་ཡང་ད་ཅི་ཚང་མ་འདྲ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 ་བོ་དམིགས་བཞག་ན་དེ་བསམ་བསྡད་ན་སྐྱིད་པ་ཅིག་ཟེར་རེད་ཆོག་གི་རེད་བསམ་རེད། ས་མནན་པ་ལ་སོགས་པའི་ཕྱག་རྒྱ་ཅན་དེ་བསམ་སྟེ། དཀར་པོ་ལ་སོགས་པ་གང་ལྟར་དུ་མོས་པ་ཐམས་ཅད་མཉམ་པར་བསམས་ཏེ་ཕྱག་བྱའོ་གསུངས་ཏེ་དེ་ཚང་མ་དཀར་པོ་རྐྱང་རྐྱང་དམིགས་བཞག་ན་ཆོག་རེད། ཐམས་ཅད་ཚང་མ་ཤཱཀྱ་ཐུབ་པ་འདྲ་ལྟ་བུ་ཁ་དོག་སེར་པོ་རྐྱང་རྐྱང་དམིགས་ན་ཆོག་རེད། ཡང་ན་བཀའ་དེ་དཔེར་ན་རིན་ཆེན་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་གསུངས་པ་ནང་གི་ཅིག་ཐམས་ཅད་སྔོ་ནག་མཐིང་ནག་རྐྱང་རྐྱང་དམིགས་བཞག་ན་ཆོག་རེད། དེ་ཅིག་ག་དེ་འདྲ་ཞིག་དམིགས་ན་ཆོག་རེད། ཡང་ཁ་ཤས་ཟིག་ག་ད་ཅི་ཁ་ཚང་ཁ་གོང་ནས་ཞུས་བཞག་པ་ནང་གི་དཀྱིལ་མ་ཐམས་ཅད་ཆོས་སྐུ་ཁ་དོག་ཅིག་གི་མཐིང་ག་ མདུན་དུ་རྡོ་རྗེ་སེམས་དཔའི་ཁ་དོག་ཅན་དུ་དཀར་དཀར། དེ་ལ་གཡས་སུ་ལ་རིན་ཆེན་འབྱུང་ལྡན་གྱི་ཁ་དོག་ཅན་དུ་སེར་སེར། རྒྱབ་ལ་དེ་ལ་སྣང་བ་མཐའ་ཡས་ཁ་དོག་ཅན་དུ་དམར་པོ། བྱང་དུ་དོན་ཡོད་གྲུབ་པའི་ཁ་དོག་ཅན་དུ་ལྗང་ཁུ་ལ་སོགས་པ་དེ་འདྲའི་འབད་ནའང་ཆོག་རེད། ད་དེ་གང་རུང་སོ་སོ་གི་ག་འདྲའི་ཐུག་ཐུག་བློ་ཡི་ནུས་པ་དེ་དང་དཔག་ནས་དེ་ཉམས་ལེན་བྱེད་མ་གཏོགས་རླུང་གི་རྩ་ནས་འཇོག་རྒྱུ་མེད་པ་ཅིག་ཧ་ཅང་གི་འདི་ཁོ་ན་དགོས་རེད་ཟེར་ཨུ་ཚུགས་རྒྱག་བསྡད་ན། དེ་ལྐུགས་པ་ཨུ་ཚུགས་རེད་བ། ཐབས་ལ་མི་མཁས་པ་ཅིག་རེད། དེ་ཁོ་གི་ཁ་ལག་ལེན་དུ་འཇགས་མི་འཇོག་མི་ཐུབ་ལྟ་ས་དང་། དེ་སྡུག་ཨུ་ཚུགས་འགའ་ཅིག་གིས་དེ་ཁོ་ཀུ་ཅིག་ཐང་ཆད་ནས་བྲོས་ཤོར་གི་ཉེན་ཁ་རེད། ཆོས་སྤོང་འགྲོ་བའི་ཉེན་ཁ་ཡང་ཡོད་རེད། དེ་བཟོ་ཕོད་གི་ཡོད་མ་རེད། སངས་རྒྱས་ཐམས་ཅད་ཀྱང་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དུ་ཡིན་པ། ཁྱེད་རང་ག་རེ་འཇོན་འཇོན། ག་རེ་ཐུབ་ཐུབ། ག་རེ་ཤེས་ཤེས། ཨོ་ད་དེ་དང་ནུས་པ་དེ་དང་པོ་འདི་འདྲ་བྱེད་དུ་དེ་ཆོག་བསམ་བཞག་རྒྱུ་ཨོ་དེ་རེད། དཀར་པོ་ལ་སོགས་པ་གསུམ་དུ་ཁ་དོག་ག་འདྲ་མོས་ཙམ་ན་སོ་སོ་ག་འདྲ་དམིགས་ནས་བསམ་ན་ཆོག་གི་རེད་བསམ། ཐམས་ཅད་མཉམ་པ་བསམ་སྟེ་བསམ་ན་འདྲ་འདྲ་བསམ་བསྡད་ན་ཆོག་གི་རེད། ད་དེ་བློ་དམན་པ་ཐམས་ཅད་མི་ཤེས་པ་ཐམས་ཅད་ཀྱི་དབང་དུ་བྱས་ན་དེ་འདྲ་རེད། ཤེས་མཁན་བ་མཁན་ཐམས་ཅད་ཡིན་ན་ད་འོག་ནས་མར་རིམ་པ་བཞིན་དུ་བདེ་གཤེགས་འདི་ནི་ཁ་དོག་འདི་འདྲ་ཞིག་ཡིན། བཞུགས་ས་གི་གནས་དེ་འདྲ་ཡིན། ཕྱོགས་དེ་ན་ཡོད་ས་ནས་རིམ་པ་བཞིན་དུ་དེ་ཀླུ་སྒྲུབ་ཀྱི་འོ་ས་བཤད་བྱེད་འོང་རེད་གོ། དེ་འདྲ་ཐུབ་ན་ནི་ཨང་དང་པོ་ཡག་ཤོས་དེ་རེད་ས་རེད། དེ་ཕྱག་བྱེད་དགོས་ཀྱི་རེད། ཕྱག་འཚལ་བ་དེ་ཚོ་ལ་གྱིས་སམ། འདི་དག་ནི་བདག་ཅག་གི་སྟོན་པ་གཙོ་བོ་ཡིན་ལ་གསུངས་འདུག་འདི་དག་གསུང་རྒྱུ་ཅན་དེ་ད་བདེ་གཤེགས་35། ད་རྟེན་གྱི་སྟོབས་ཟེར་ནས་ཕྱག་འཚལ་ས་ཞེས་པའི་ཡུལ་ཡིན་ན་དེ་རེད། སྡིག་པ་བཤགས་ས་ཞེས་པའི་གི་ཡུལ་བྱས་ནའང་དེ་རེད། ད་བདེ་གཤེགས་35་ཡོད་འདུག་རེད་བ། འདི་དག་ཟེར་རྒྱུ་དེ་དེ་35་པོ་རེད། དེ་ནང་གི་ནང་ནས་རྩ་བའི་ནང་གི་གཙོ་བོ་དེ་སུ་རེད་ཟེར་ན། དེ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཁོང་རང་རེད། ཡིན་པའི་རྒྱུ་མཚན་དེ་མདོ་རྒྱུད་འདི་མདོ་དེ་མ་གསུངས་པ་པོ་གི་སྟོན་པ་ཁོང་རང་རེད། བདེ་གཤེགས་35་པོ་གི་བྱང་ཆུབ་སེམས་དཔའ་35་པོ་གི་མི་ཤི་ཤོར་བའི་སྡིག་སྒྲིབ་སྦྱོང་བའི་ཆེད་དུ་འདི་གསུང་རོགས་ཟེར་ཡ་ཞུ་ས་བྱེད་པའི་སྟོན་པ་ཁོང་རེད། དེ་དག་ཁོང་རྣམ་པ་རྣམས་ཀྱི་སྡིག་སྒྲིབ་ཐམས་ཅད་སྦྱོང་བར་བརྟེན་ས་དང་པོ་ལ་སོགས་པའི་གི་འཕགས་པའི་རྟོགས་པ་ཐམས་ཅད་མངོན་དུ་བྱས་སོང་། དེ་བྱེད་པའི་གི་གཙོ་བོ་དེའོ་སངས་རྒྱས་ཤཱཀྱ་ཐུབ་པ་ཁོང་རེད་དེ། མཛད་པ་འཕྲིན་ལས་བཀའ་དྲིན་གནས་གང་གི་ཐད་ནས་བཤད་ན་རྩ་བའི་ནང་གི་གཙོ་བོ་ཡིན་པའི་རྒྱུ་མཚན་རེད་མ་གཏོགས། ཡང་ཁོང་ཡོན་ཏན་ཆེ་གསུངས་པའི་རྒྱུ་མཚན་ཡིན་མདོག་གི་ཁོང་གི་འཇོན་ཐང་འདྲ་མེད་གསུངས་པའི་རྒྱུ་མཚན། སངས་རྒྱས་ལ་བཟང་ངན་དང་ནུས་པ་ལ་ཁྱད་ཆོས་ཡོད་གསུངས་དེའི་སྐད་ཆ་མ་རེད། དེ་སོགས་ཟེར་ཡོང་དུས་བདག་ཅག་གི་སྟོན་པ་དེ་རྩ་བའི་ནང་གི་གཙོ་བོ་དེ་ད་ཅི་མ་དེ་ལ་དེ་ཁོང་མེད་དགོས་ཀྱི་རེད་གསུངས་རེད། གཙོ་བོ་ཡིན་ལ་གསུངས་རེད། དེ་མ་གཏོགས་པ་རྣམས་ནི་བསྐལ་པ་མང་པོ་ཡོད་པ་ཡིན་པ་ནི་ཤེས་པར་བྱའོ་གསུངས་ཏེ། བདེ་གཤེགས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཟླ་འདི་ནི་དགུང་ལོ་81། དེ་ག་ཙམ་གྱི་མཚམས་ནས་དེ་གང་རེད་དགོངས་པ་མྱ་ངན་ལས་འདས་སོང་རྒྱུ་གཞན་གཞན་ལ་གཤེགས་པའི་གི་ཚུལ་བསྟན། ད་དེ་དག་ཐམས་ཅད་གཤེགས་འདུག་རྒྱུ་དེ་ཡང་ཀྱི་དེ་རིང་ཁ་ཚོར་རྟོག་གེ་བ་ཕྱིན་ཅི་ལོག་པའི་ལོག་ལྟ་ཅིག་དེ་སོགས་ཐམས་ཅད་ཀྱི་ད་སངས་རྒྱས་ཟེར་མཁན་ཅིག་བྱུང་བྱུང་རེད་དེ། མཚན་བཟང་32་དཔེ་བྱད་བཟང་པོ་མི་འཇིགས་པ་བཞི་མ་འདྲེས་ཆོས་18་ལྡན་མཁན་དེ་སོགས་དེ་སངས་རྒྱས་བྱུང་མྱོང་མ་རེད། རྫུན་རེད་ཟེར་གི་འདུག་བ། ད་དེ་སོགས་ཐམས་ཅད་རྫུན་སྣང་བྱ་རྒྱུ་དེ་རང་རང་སོ་སོ་གི་སྣང་ཆ་བསྟན་ཚད་ཙམ་གྱིས་རེད་མ་གཏོགས་ཆོས་པའི་སངས་རྒྱས་ཤཱཀྱ་ཐུབ་པའི་གི་མཛད་བསྡད་རྒྱུ་ཆེ་ཙམ་ཙམ་མཛད་ཆེན་12་པོ་ཐམས་ཅད་ཚང་མ་ཐམས་ཅད་གདུལ་བྱ་འདུལ་བ་བྱེད་པའི་གི་དོན་དུ་དམ་པའི་ཆོས་མིག་གིས་ལྟ་ས་གི་མིག་གི་ཡུལ་དུ་ལ་དམ་པའི་ཆོས་བསྟན་པ་ཟེར་བ་དེ་རེད། ཆོས་འཁོར་ལུས་ཀྱི་སྐུ་ཡི་སྒོ་ནས་ཆོས་འཁོར་བསྐོར་བ་ཟེར་རྒྱུ་ཆོས་བསྟན་པ་ཟེར་རྒྱུ་དེ་རེད། དེ་ནས་དེའི་རྗེས་སུ་ཐོག་མཐའ་བར་གསུམ་གྱི་ཆོས་འཁོར་བསྐོར་དགོས་པ་ཆོས་འཁོར་རིམ་པ་རྣམ་པ་གསུམ་བསྐོར་རྒྱུ་དེ་ངག་གི་སྒོ་ནས་ཆོས་བསྟན་པའོ་ཆོས་འཁོར་བསྐོར་བ་ཟེར་རྒྱུ་དེ་རེད། དེ་ཡིན་དུས། སེམས་ཅན་ཐམས་ཅད་རྟག་འཛིན་གྱི་དེ་སོགས་ཐམས་ཅད་མི་རྟག་པ་རེད། ད་དམ་པའི་ཆོས་སྒྲུབ། དུས་ལ་བབ་པའི་དུས་ཚོད་དེ་འཕྲོ་བརླག་མ་བྱེད་པ། དུས་ཚོད་འཕྲོ་བརླག་མ་བྱེད། ཚེ་དང་ལུས་དེ་ཚེ་ལུས་སྲོག་གསུམ་འཕྲོ་བརླག་མ་བྱེད། དོན་ཡོད་པ་ཅན་གྱི་དོན་དང་དོན་དག་སྙིང་པོ་ལོངས་ཟེར་ནས། དེ་ཆོས་ལ་བཀོད་པ་བྱ་བའི་ཆེད་དུ་ལ་དེ་ཁོང་སྐུ་མྱ་ངན་ལས་འདས་པའི་གི་ཚུལ་བསྟན་མི་བཞུགས་པའི་ཚུལ་བསྟན་གསུང་རྒྱུ་རེད་བསམ། དེ་མ་གཏོགས་པའི་སངས་རྒྱས་ཐམས་ཅད་ལ་ད་34་ཡོད་དེ་རེད་བ། དེ་མ་གཏོགས་པའི་བདེ་གཤེགས་34་པོ་དེ་སོགས་ཐམས་ཅད་ལོངས་སྐུ་རྒྱལ་བ་རིགས་ལྔ་གི་ཞིང་ཁམས་སོ་སོ་ལ་དེ་བསྐལ་པ་ནས་བསྐལ་པ་མང་པོ་གི་ཡར་སྔོན་ནས་ཀྱང་སངས་རྒྱས་ཚར་ནས་དུས་ད་ལྟ་བར་དུ་འགྲོ་བ་སེམས་ཅན་ཐམས་ཅད་འདྲེན་པའི་གི་དོན་བྱས་ནས་བཞུགས་རྒྱུ་རེད། མ་འོངས་པ་ནས་བསྐལ་པ་བསྐལ་པ་མུ་མཐའ་མེད་པའི་བར་དུ་ལ་ཡང་ཁོང་དང་མ་དང་མཛད་པ་འཕྲིན་ལས་དེ་འཁོར་བ་སྟོང་མ་ས་སེམས་ཅན་རྫོགས་མ་ས་སེམས་ཅན་ཐམས་ཅད་སངས་རྒྱས་བཟོས་མ་ས་གི་བར་དུ་ལ་ཁོང་ཚོ་གི་འཁུར་རྒྱུ་གི་ལས་སྒྲུབ་རྒྱུ་དང་ལས་འགན་འཁུར་རྒྱུ་དེ་ཚར་ཡོད་མེད་དུས་དེ་མ་ཚར་བར་དུ་ལ་འཐུས་ཤོར་དུས་རྣམ་རྟོག་གཏོང་གི་མ་རེད་ལ། དེ་བཞུགས་ཀྱི་རེད་བསམ་ལ་བཞུགས་པ་ཡིན་པ་ཤེས་པར་བྱའོ་སོགས་དེ་ལྟ་བུ་ཤེས་དགོས་ཀྱི་རེད་བསམ། ད་དེ་དག་ཐམས་ཅད་ཤེས་པ་བྱེད་རྒྱུ་ཤེས་པ་བྱས་ཚར་ནས་ད་དེ་ནས་བཟུང་སྟེ་ད་འདི་ནས་མར་ལ་ཚིག་འགྲེལ་རྒྱག་འོང་རོགས་ཀྱི། དཔེར་ན། དེ་བཞིན་གཤེགས་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་སོང་བ། ད་དེ་ཟེར་ནས་དེ་བཞིན་གཤེགས་པ་ཟེར་བའི་དོན་དག་ག་རེ་རེད། དགྲ་བཅོམ་པ་ཟེར་བ་ག་རེ་རེད། ཡང་དག་པ་ཟེར་གྱི་ག་རེ་རེད། རྫོགས་པ་ཟེར་རྒྱུ་ག་རེ་རེད། སངས་རྒྱས་ཟེར་རྒྱུ་ག་རེ་རེད། ད་དེ་གི་དོན་དག་རྣམ་པ་མི་འདྲ་བ་ལྔ་འདུག་བ། ཆེད་བརྗོད་བྱས་ཡོང་དུས། དེ་ཅིག་ཤེས་ཚར་སོང་ན་སངས་རྒྱས་གཞན་དག་ཐམས་ཅད་ལ་འདི་ཁྱད་ཆོས་ལྔ་པོ་དེ་གི་ཡོན་ཏན་ལྔ་པོ་དེ་ལྡན་ལྡན་པ་འདྲ་འདྲ་རེད། དེ་གཞན་དག་ཐམས་ཅད་ལ་ཨ་ཤེས་ཡོང་ཤེས་བྱེད་དགོས་མ་རེད། བྱེད་ཚོད་ཡོད་མ་རེད། བྱེད་ཚོད་ཡོད་ན་དགོས་པ་ཡོད་མ་རེད། ཐམས་ཅད་ཚང་མ་འདྲ་འདྲ་རེད་ཟེར་ཤེས་ཚར་དུས་ཨེ་རེད། དེ་ཤེས་པར་བྱ་བའི་དོན་དུ་དང་པོ་འདི་ནས་མར་ལ་ཤཱཀྱ་ཐུབ་པས་ཡང་རྒྱས་པ་རིན་པོ་ཆེ་གསུངས་གསུང་རྒྱུ་ཡིན་དུས་ཙང་ནས་དེ་དེའི་དོན་དེ་ཀླུ་སྒྲུབ་ཀྱིས་འདི་ནས་མར་ལ་བཤད་འོང་རེད་དེ་ལ། ད་དང་པོ་དེ་ལ་མི་མཇེད་ཀྱི་བདག་པོ་དབུས་ན་བཞུགས་པའི་གི་སངས་རྒྱས་བསྟན་པའི་གི་ཡོན་ཏན་ནི་དེ་བཞིན་གཤེགས་པ་ཞེས་གསུངས་ཏེ་གསུངས་དུས་ཙང་ནས་ད་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་ནས་ང་སོང་ཙང་འདོན་རྒྱུ་དེ་རེད་བ། ད་དེ་བཞིན་དུ། ད་མི་མཇེད་འཇིག་རྟེན་གྱི་ཞིང་ཁམས་ཟེར་རྒྱུ་ཅིག་རེད། ད་ལྟ་སྤྲུལ་སྐུ་ཤཱཀྱ་ཐུབ་པའི་གི་གདུལ་བྱ་ལྷོ་རྒྱ་འཛམ་བུ་གླིང་མི་ཡུལ་ཟེར་དགོས་ཀྱི་ཅིག་འདི་ཚོ་ཐམས་ཅད་མི་གཅིག་པོ་མ་རེད་དོ། ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་བཅས་པའི་འཇིག་རྟེན་ཐམས་ཅད་ཡི་རང་དུ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་ངེས་པར་ལྟོས་ཟེར་གྱི་ཨེ་མི་ཡོད་དེ། དེ་ཁོང་གི་གདུལ་བྱ་ཐམས་ཅད་ལ་ཐུབ་པ་རིགས་དྲུག་ཟེར་ནས་རིགས་དྲུག་གི་འགྲོ་བ་ཐམས་ཅད་ཐུན་མོང་འདུ་བྱེད་ཆོས་པོ་གི་བསྟན་པ་དེ། ཐུབ་པ་དྲུག་རིགས་དྲུག་སོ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 ་ཡོད་རེད་དེ། སྤྲུལ་སྐུ་ཤཱཀྱ་ཐུབ་པའོ་དེ་ལྟ་བུ་ཅན་གྱི་རེད་ཨེ་རེད། ཡིན་ན་ཡང་ཁོང་གི་གདུལ་བྱ་ས་ཞེས་པའི་གནས་ཁོང་སྐུ་མི་ཡི་ལུས་སུ་ལ་བཞེངས་ནས་དེ་ཕ་མི་གི་ཚེ་མ་མི་གི་ཚེ་གཟིགས་པ་རྣམ་པ་ལྔ་ཡི་སྒོ་ནས་མི་ཡི་ལུས་དུ་ལ་དེ་སྐྱེ་བ་ལེན་དགོས་པའི་རྒྱུ་མཚན་འདྲ་བོ་དེ། དེ་གནས་དེ་གང་རེད་ཟེར་ན་མི་མཇེད་འཇིག་རྟེན་གྱི་བདག་པོ་རེད་བསམ། མི་མཇེད་འཇིག་རྟེན་གྱི་ཞིང་ཁམས་ཟེར་གྱི་ད་ལྷོ་རྒྱ་འཛམ་བུ་གླིང་མི་ཡུལ་འདི་རེད། ད་འདི་ལ་འགྲེལ་བཤད་མང་པོ་ཅིག་རྒྱག་དགོས་ན་ཁྱེད་རྣམ་པ་ཅི་ཉོ་རྫས་ཅིག་མ་གཏོགས་ཕན་ཐོགས་ཚད་ཅི་ཡོད་མ་རེད་ཨེ་རེད། མི་མཇེད་ཀྱི་འཇིག་རྟེན་གྱི་བདག་པོ་ཟེར་གྱི་ག་རེ་རེད་ཟེར་ཡ་དེ། དང་པོ་དེ་དབུས་ན་བཞུགས་ཡོད་ར། བདེ་གཤེགས་35་ནང་གི་དབུས་དེ་ན་བཞུགས་བསྡད་ཡོད་པ་ཅིག་ད་ང་རང་ཚོ་གི་སྒོམ་དགོས་ཀྱི་ཡོད་རེད་བ། བཞུགས་པའི་གི་སངས་རྒྱས་དེ། ཡོན་ཏན་ནི། དེ་བཞིན་གཤེགས་པ་གསུང་རྒྱུ་དེ་བ་དེ་སངས་རྒྱས་ཀྱི་ཡོན་ཏན་གྱི་ཆ་ནས་བསྟན་ཡོང་གི་ཡོད་རེད་གསུངས་རེད། སངས་རྒྱས་ཐམས་ཅད་ཀྱི་ཡོན་ཏན་རེད་མ་གཏོགས་ཤཱཀྱ་ཐུབ་པ་གཅིག་པུའི་ཡོན་ཏན་མ་རེད་གོ། དེའི་ཡོན་ཏན་དེ་སངས་རྒྱས་ཐམས་ཅད་ལ་མ་ལྡན་ན་སངས་རྒྱས་མ་རེད། འདི་ལྡན་ཚར་ན་སངས་རྒྱས་རེད་འདི་ཡོད་རེད། དེ་ཡིན་པའི་རྒྱུ་མཚན་གྱིས་སངས་རྒྱས་ཐམས་ཅད་ལ་འདི་ཡོན་ཏན་ལྡན་འདི་དེ་བཞིན་གཤེགས་པ་གསུངས་ཏེ། ད་སཾ་སྐྲྀ་ཏ་གི་ཆ་ན་ཏ་ཐཱ་ག་ཏ་ཟེར་གྱི་ཡོད་རེད་བ། ཏ་ཐཱ་ག་ཏ་ཟེར་དེ་བཞིན་གཤེགས་པ་ཟེར་རེད། ད་དེ་བཞིན་གཤེགས་པ་ཟེར་དུས་གསུངས་པའི་གི་དོན་དག་དེ་ཅི་རེད་ཟེར་ན། འདི་སྒྲ་ཡི་ཐོག་ལས་དེ་བཞིན་ཉིད་ཡིད་གསུངས་པ་དང་རྟོགས་པ་དང་དེ་བཞིན་ཉིད་དུ་གཤེགས་ཤིང་ལྷ་འབྱོན་པ་སྟེ། འདི་ནི་ཐམས་ཅད་ལས་ཁྱད་པར་དུ་འཕགས་པའོ་གསུངས་ཏེ། ད་སངས་རྒྱས་ཟིན་པའི་ས་10་ལ་གནས་པའི་བྱང་ཆུབ་སེམས་དཔའ་ཐམས་ཅད། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཐམས་ཅད་ལས་ཀྱི་ད་ཁྱད་པར་དུ་འཕགས་བཞག་པ་ཅིག་གི་ཡོན་ཏན་གྱིས་དེ་སངས་རྒྱས་ཀྱི་སྲས་བསྡུས་དགོས་པ་བསྟན་སྐུ་བསྟན་པ་ཡེ་ཤེས་མཛད་པ་འཕྲིན་ལས་དང་བཅས་པ་ཐམས་ཅད་ཀྱི་བསྟན་ཏེ་དེ་བསྟན་འདུག་གི་ཡོད་རེད་གསུངས་རེད། ད་རྡོག་རྡོག་བཤད་ན།